དུག་རིགས་གཉན་ཚད་མང་ཆེ་བ་ཅིག་ཨ་ནི་ཁང་པའི་ནང་ཡོང་གི་འདུག་ད། ད་ལྟའི་དུག་རིགས་གཉན་ཚད་མང་ཆེ་བ་ཅིག་གྲྭ་པ་ལོག་རྒྱུ་ཟེར་རེད་དོ། ཡ། བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་ད་རེས་ངས་ཡང་ཅིག་སྤྱི་བཏང་གི་ད་བསོད་ནམས་རྡོ་རྗེའི་སྒང་ལ་ཡ་ཅིག་མ་ཞུས་ན་བསམས། ད་ཁོ་རང་གི་འགོ་བཙུགས་ཡོང་དུས་སྒང་ལ་ད་ཁ་སང་ཁོས་ཀྱི་ལན་འདེབས་ཅིག་བྱས་ཤག་ད་རེས་ཡང་བསྐྱར་ངེད་ཀྱི་མིང་བཏོན་ནས་རེད་བ། ཨ་ནི་ལན་འདེབས་ཅིག་ད་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་སོང་། ཡིན་དུས་སྒང་ལ་ངེད་ཀྱིས་གསལ་བཤད་བྱས་ཡིན་རེད་བ། ཁོ་རང་གིས་བཤད་བཞག་རྒྱུ་དེ་ཚོ་ངས་དོགས་འདྲི་ཚང་མ་མར་ད་རེས་གཙང་མ་བཟོས་ཡིན་རེད་བ། ད་མི་ཟེར་མཁན་འདི་སོ་སོའི་གི་ནོར་འཁྲུལ་འདི་མཐོང་གི་མ་རེད། ང་ཚོའི་ནོར་འཁྲུལ་ཁོས་མཐོང་གི་རེད། ཁོའི་ནོར་འཁྲུལ་འདི་ང་ཚོས་མཐོང་གི་རེད། རེད་བ། བྱས་ཙང་གསལ་བཤད་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། སྤྱི་བཏང་ཁ་སང་ཁོས་ཀྱིས་ང་ལ་ལན་རྒྱག་ཤག་ལན་རྒྱག་པ་དེ་ངས་ཀྱིས་ལན་མ་རྒྱག་གོ་བསམས། ཁོ་ཆོས་གལ་མི་འདུག་ཅིག་ཁོས་མགོ་སྐོར་བཏང་ཡ་གི་ཕར་ཀ་ར་ཀོ་རེ་བསྐོར་ནས་རྐྱང་རྐྱང་བྱས་བསྡད་ཀྱི་འདུག་ཨ་ནི་སྔོན་མ་གི་བཤད་བཞག་རྒྱུ་མི་དེ་ཚོ་ཚང་མ་ཅིག་གི་ཐད་གཏོང་ནང་འགྲོ་བཞག་རྒྱུ་དེ་ཚོ་ཚང་མ་ད་དེ་ཚོ་ཚང་མ་དེ་ལྟ་ད་ད་འདི་ཉམས་པ་སླར་གསོ་རེད། དེའི་དེ་ལྟ་ད་ཚང་མ་ཁོས་ཐག་ཆོད་ཀྱི་འདུག་ཉམས་པ་སླར་གསོ་ལབ་ཡ་དེ་ཚོགས་པ་ཅིག་གི་ནང་ལ་ནང་ཞུགས་བྱེད་མཁན་དེ་གས་ཚོགས་ཞུགས་པ་དེ་གས་ལ་ཉམས་པ་སླར་གསོ་གི་མི་ཆགས་ཀྱི་ཡོད་རེད། སོ་སོ་སོ་སྒེར་གྱི་བསམ་ཚུལ་བཤད་བསྡད་མཁན་དེ་ཚོ། སོ་སོ་སོ་བྱས་བསྡད་མཁན་དེ་ཚོ་སོ་སོ་སོ་རེད། རེད་བ། འདི་གཅིག་རེད། ད་ངས་གཅིག་ཞུ་རེད་བ། སྔོན་མ་ངེད་ཀྱིས་ཨ་ནི་ཁྲིམས་ཀྱི་ཐོག་ནས་ཡ། ང་རང་ཚོ་གཞུང་འདི་བོ་ལུ་བའི་འདི་གི་ཐོག་ལ་ངེད་ཀྱིས་གསལ་བཤད་མང་པོ་ཅིག་བྱས་པའི་བརྒྱུད་རིམ་གྱི་ནང་ལ་མཐའ་མ་གྲུབ་འབྲས་འདི་ཨ་ནི་ངེད་ཀྱིས་ག་རེ་ལབ་པ་འདི་ད་ག་རང་གནས་སྟངས་འདི་ཆགས་ཡོད་རེད། ག་རེ་ཆགས་ཡོད་རེད་ལབ་ན། ཁྲིམས་ཞིབ་པ་འདི་ང་ཚོ་ད་འདི་གཙང་མ་བཟོས་རི་སེཊ་བྱེད་དགོས་འདུག་ལབ་ནས་ངས་འདི་རྐྱང་རྐྱང་བཤད་རེད། ཨ་ནི་ཁྲིམས་ཀྱི་འགྲོ་སྟངས་སྒང་ལ་ངས་བཤད་ཡོད་རེད། རེད་བ། ངས་ད་ག་སེ་མིག་བཙུམ་ནས་བཤད་ཡོད་མ་རེད་ད། སོ་སོ་སློབ་སྦྱོང་བྱས་ནས་བཤད་ཡོད་རེད། འདི་ལ་འདི་ནོར་ཤག་འདི་ལ་འདི་ནོར། འདི་ག་རེ་བྱས་ནས་ཆགས་རེད། རྒྱབ་ལོགས་ནས་འདི་འདྲས་ག་འདྲས་གནས་སྟངས་འདི་ཚོ་ཆགས་ཡོད་རེད། འདི་རྒྱུ་མཚན་ལ་བལྟས་ནས་ངས་ཀྱིས་བྱས་ཡོད་རེད་བ། ད་ད་ག་ནང་ལྟར་གྱི་མཐའ་མ་འདི་ཨ་ནི་ཁྲིམས་ཞིབ་པ་ནང་ལ་བསྟན་འཛིན་ལུང་རྟོགས་གཅིག་པུ་ལྷག་བསྡད་འདུག་རྗེས་ལ་ཨ་ནི་ང་རང་ཚོ་གི་ཁྲིམས་འདི་གཙང་མ་བཟོས་རེད་ད། ཕྱིས་སུ་བསྟན་འཛིན་ལུང་རྟོགས་ལ་ཁོ་རང་ཐོན་དགོས་ཡ་འདི་ཆགས། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་ཕུད་པ་རེད་ད། རེད་བ། ལོ་5་གི་ལྷག་བསྡད་མ་ཆོག་པ་བཟོས་ཤག་ད་གང་ལྟར། ད་འདི་ཁོ་རང་ཚོ་གི་མི་མང་འདི་དུས་སྐད་རྒྱབ་བསྡད་ཡོད་རེད། ཁོ་རང་ཚོ་གི་དོན་དག་འགྲུབ་ཡོད་མ་རེད། ད་ཡིན་ན་མི་མང་ལ་མགོ་སྐོར་ག་རེ་བཏང་ཡོད་རེད་ལབ་ན། ད་ང་ཚོ་ཐོབ་སོང་བ་ཟེར་ལབ་རེད། ཡིན་ང་ཚོས་བཤད་བཞག་རྒྱུ་འདི་དོན་དག་འདི་ང་ཚོ་གི་དོན་དག་འདི་ཆགས་བསྡད་ཡོད་རེད་ད། འདི་གཅིག་རེད། ད་རྣམ་པ་ཚོ་བརྙན་ཐུང་ཅིག་གཟིགས་ཨ། ཁོ་རང་གིས་ག་རེ་གསུང་གི་འདུག་ང་ཨ་ནི་བྱང་ཨ་རི་གི་སྤྱི་འཐུས་འོས་མི་འོས་པ་མཐོང་བ་མི་དེ་འདྲའི་མང་པོ་ཅིག་ཡོད་ས་རེད། ཨ་ནི་མི་དེ་འདྲའི་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་ཉེ་ཆར་ད་ལྟ་མི་ལ་རང་བཙན་གྱིས་ཨ་ནི་ང་བྱང་ཨ་རིའི་སྤྱི་འཐུས་གཉིས་པ་ཡིན། དང་པོ་དེ་ཚེ་བརྟན་ཕུན་ཚོགས། གཉིས་པ་ང་ཡིན་ཟེར་བྱས་བྱས། དེ་འདྲའི་གི་ཨ་ནི་བརྙན་ཐུང་ཅིག་བཟོས་ཤག་འདི་ང་རང་རང་ཡང་མཐོང་སོང་། འདི་ལ་དང་པོ་དེ་མི་ལ་རང་བཙན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁོ་རང་ལ་ཡ་སྤྱི་འཐུས་ལ་ཡ་བཞེངས་རོགས་བྱེད་ལབ་མཁན་འདི་སུ་རེད་ལབ་ན། ཨ་ནི་མི་ལ་རང་བཙན་རེད། ད་མི་ལ་རང་བཙན་ཁོ་རང་རང་གིས་དུས་རྒྱུན་དུ་རྒྱ་ར་བོད་ར་བྱེད་ཀྱི་ཡོད་རེད། ག་རེ་བྱེད་ཡོད་ལབ་ན། ང་ཆབ་སྲིད་པ་ཅིག་ཡིན། ཆོལ་ཁ་གི་ཞེན་ཁོག་སྒང་ལ་བྱེད་ཀྱི་ཡོད་ཅེས་བྱས་ཁོས་ཀྱིས་བཤད་ཡོད་ད། ཁོས་ཀྱིས་ཁོ་ལ་རེ་ཀོ་མེན་ཌི་བྱེད་ཡོད་ད། སྤྱི་འཐུས་ལངས་ལབ་ནས། ད་སྤྱི་འཐུས་ལངས་ལབ་དུས་སྒང་ལ་ཁོ་ལངས་ཡ་ཡོད་མ་རེད། ཁོས་ཀྱིས་ཁྲིམས་ཁོ་ར་འགལ་ཚར་ཚང་མ། ཁོ་བོད་གཞུང་ནས་ག་འདྲས་བྱས་ཡོད་རེད། ཁྱེད་རང་ཚོ་ཧ་གོ་ར། ད་ངས་འགྲེལ་བཤད་རྒྱབ་མ་དགོས་རེད། བོད་གཞུང་གི་ད་ལྟའི་གི་ནག་ཐིག་བསྡད་ཡོད་རེད་བོད་གཞུང་གི་ནང་ལ། རེད་བ། དེ་ཚོ་ངས་འགྲེལ་བཤད་རྒྱབ་མ་དགོས་བྱས། ད་གཉིས་པ་དེ། ཁོས་ཀྱིས་ག་རེ་ལབ་ཡོད་རེད། ང་ཐེར་འདོན་བྱེད་མཁན་དེ་འདྲ་ཡིན། གཞུང་ལ་ཞེན་ཁོག་ཞུ་ཡོད། དྲང་པོ་བྱེད་དགོས་རེད་ལབ་ཡོད་རེད། དྲང་པོ་བྱེད་ན་མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན། ཁྱེད་རང་གིས་ཆོས་དང་ཟང་ཟིང་དང་དེ་འདྲས་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་ན་ངས་འཁྱེར་གྱི་མེད། ངས་བཞག་གི་མེད། ངས་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། ཞུ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་ད། མི་ལ་རང་བཙན་ལ་ག་རེ་ལབ་ཡོད་ད། ཁྱོད་ད་དུང་དཔེ་ལེགས་ཁྲ་གི་ཡོད་རེད། ཐུགས་རྗེ་ཆེ། ཁྱོད་ང་ལ་སྤྱི་འཐུས་ད་ཁོ་རང་ཚོ་ནང་ཁུལ་ལ་རྐུབ་བཀྱག་གི་དོན་དག་ཡ་མ་བྱེད་ཡ་ད་སྐད་ཆ་བཤད་ཡ་ད་དེ་ཚང་མ་ འདི་བྱས་ཡོང་གི་ཡོད་རེད། ཡིན་ནའི་ཁོ་ལ་unfortunately ཁོ་ལ་ཡོད་ར། qualified གཅིག་ཡང་ཡོད་མ་རེད། ད་སྤྱི་འཐུས་ཀྱི་ནག་ཉེས་ཡོད་རོ། གཞུང་གི། འདི་གཅིག་རེད། སྒེར་དོན་ལ་འགྲོ་གི་མེད་ད། བྱས་ཙང་ངས་རི་སི་པེག་བྱས་ནས་ངས་ད་ག་རང་ག་བཞག་ཡིན། བརྙན་ཐུང་གཉིས་པ་ཟེར། ད་ད་ལྟ་ག་ས་ཊོ་རོན་ཊོ་ཡོད་པའི་བསོད་ནམས་ཊོ་རོན་ཊོ་ལབ་བསྡད་མཁན་མི་དེ་གིས། དངོས་གནས་དྲང་གནས་ཀྱི་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་དེ་སུ་རེད་ཤག་བོད་པའི་སྤྱི་ཚོགས་ནང་ལ་མི་བསད་ཁྲག་སྦྱོར་བྱེད་མཁན་སུ་རེད་ཤག་བོད་པའི་སྤྱི་ཚོགས་ནང་ལ་ད་ལས་ཐོག་སྲིད་སྐྱོང་ལ་གཅིག་གཅིག་བྱེད་ཀྱི་ཡིན་ལབ་པའི་སྐབས་ལ་ད་ཁོ་ཁ་ནས་ཚིག་གཅིག་ཐོན་མ་རེད་ད། འདི་ངས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐོར་ལ་བཤད་པའི་སྐབས་ལ་བསོད་ནམས་ཊོ་རོན་ཊོ་ཁ་ཚིག་གཅིག་ཐོན་མ་རེད། དཔེ་ཨ་མ་རྗེ་བཙུན་པད་མའི་སྐོར་ལ་ཚིག་གཅིག་ཐོན་མ་རེད། དེ་འདྲ་སོང་ཙང་མི་འདི་ཚོ་རིགས་འདི་ཚོ་ཨ་ནི་ད་གནའ་སྔ་མོའི་གི་བྱེད་སྟངས་མི་བར་བྷ་རིག་བྱེད་སྟངས་ཀྱི་སྐད་ཆ་བཤད་བསྡད་མཁན་འདི་ཚོ་ལ་ཨ་ནི་ད་དུང་ཡང་བསོད་ནམས་ཊོ་རོན་ཊོ་ཁྱོད་རང་དང་ཁྱོད་རང་འདྲ་བོ་འདྲ་འདྲའི་གི་ད་སྔོན་མ་ངན་པ་སླར་གསོ་ནང་ལ་ཁྱོད་རང་སྐད་ཆ་བཤད་པ་རེད། ད་ཕྱིས་སུ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་འདི་ཚོ་རིགས་འདི་ཚོ་ཁྱོད་རང་མར་ཐོན་ནས་བཤད་དགོས་ཀྱི་ར། མིང་འབོད་བྱས་བྱས་སྤྱི་ཚོགས་དཀྲུག་མཁན་ངོ་མ་དེ་སུ་རེད་ཤག་སྤྱི་ཚོགས་དཀྲུག་མཁན་ངོ་མ་དེ་སུ་ཡིན་པ་དེ་ཁྱོད་རང་ཚོ་མ་ཤེས། དོན་མེད་སྤྱི་ཚོགས་ནང་ལོགས་ལ་ང་ཚོ་ང་དང་ང་འདྲ་བའི་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་གནས་ཚུལ་དེ་བཤད། དེ་གནས་ལུགས་རྒྱུ་མཚན་དུ་བཤད། དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་མཚན་སྨད་ཞུ་མཁན་དང་རྒྱ་ནག་གཞུང་མཉམ་ལག་འབྲེལ་བྱེད་མཁན་ཐེར་འདོན་བྱས་བྱས་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་སྐད་ཆ་བཤད་མཁན་མི་ཅིག་ལ་ཨ་ནི་མི་དེ་སྤྱི་ཚོགས་དཀྲུག་མཁན་རེད་ལབ། ཕར་ཕྱོགས་ཕྱོགས་ལ་ཨ་ནི་མི་ཅིག་ཁུངས་ལུང་ཁེབས་པོ་ཞིག་མེད་པ་བྱས། རེད་བ། མགོ་དང་མཇུག་ཁེབས་པོ་ཞིག་མེད་པ་བྱས། སྐད་ཆ་བཤད་སྟངས་འདི་བི་ཨ་ནི་དཔེ་བར་བྷ་རིག་གི་སྐད་ཆ་བཤད་སྟངས་དེ་འདྲ་ཞིག་ལ་ཨ་ནི་ཁྱོད་རང་གི་འདི་ལབ་ཡ་གི་བློ་ཁོག་མེད་པ་ཡིན་ན་ད་ཕར་ཕྱོགས་མི་འདི་དཀྲུག་ཤིང་རྒྱག་མཁན་རེད་ཤག་ལྐུགས་པ་རེད་བ། ག་རེ་ག་རེ་དཔྱད་ཞིབ་བྱེད་ཀྱིན་པས། ད་ཁྱོད་རང་ཞུ་ཅིག་བསོད་ནམས་ཊོ་རོན་ཊོ་དེ་འདྲས་ཀྱི་ཞུ་ཅིག་དཔྱད་ཞིབ་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་བ། མི་མང་ཆེ་ཡག་པོ་ཡོད་རེད་ད། མི་སྡུག་ག་དེ་ཆོལ་ཁ་གསུམ་ཆ་ནང་ལ་ཡོད་རེད་ད། མི་སྡུག་ག་ཡོད་གི་དེ་ཆོལ་ཁ་གསུམ་ཆ་ནང་ཡོད་པ་དེ་བས་ང་ཚོ་ཐེར་འདོན་བྱེད་དགོས་རེད་ད། ད་གཉིས་པ་འདི་ཁོས་གི་ག་རེ་ལབ་དགོས་རེད། ཨ་ནི་ཅིག་ཁ་ལོར་ད། རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་དང་སྲིད་སྐྱོང་ཁ་བཏང་མཁན་བཞག་གི་མེད་ཟེར་གི་ཡོད་རེད་ད། འདི་ཁྱེད་རང་གི་མི་གི་བདེན་པ་རེད། སྡིགས་ར་བཏང་ཆོག་གི་མ་རེད་མི་ལ་རེད་བ། བསད་དགོས་གཏུབ་དགོས་ལབ་ཆོག་གི་མ་རེད། འདི་ལབ་ན་ཁྲིམས་འགལ་རེད། འདི་ཁྱོད་རང་གིས་ཁུར་ལེན་དགོས་ཡ་ད་ཞེ་པོ་ཅིག་ཡུ་ཊུབ་ཀྱི་ནང་ལ་རྒྱ་ར་བེ་ར་བྱེད་དགོས་ཡ་མ་རེད། ཤར་རྒྱག་བདེ་སྲུང་ལས་ཁུངས་ལ་རྩིས་སྤྲད་ཡ་རེད། བདེ་སྲུང་ལས་ཁུངས་ཀྱིས་མཐོང་བསྡད་ཀྱི་རེད། འདི་དྲ་རྒྱ་རུ་དེང་སང་འཛམ་བུ་གླིང་དྲ་རྒྱ་འདི་འདྲའི་སེ་ཀེན་ཁ་ཤས་ཅིག་གི་ནང་འཛམ་བུ་གླིང་གནས་ཚུལ་མཐོང་གི་ཡོད་རེད་བ། ཁྱོད་རང་འདིར་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ང་ལ་ཁྱོད་རང་གིས་ཕྱོགས་གཅིག་རང་ལ་བཤད་ཀྱི་འདུག་ལབ་ཡ་འདི། ཁྱེད་རང་གིས་ལབ་ཡ་འདི་བདེན་པ་རེད། ཁྱེད་རང་གིས་ད་ག་རང་ཕྱོགས་གཅིག་ལ་མ་གཏོགས་བཤད་ཀྱི་ཡོད་མ་རེད། འདི་བདེན་པ་རེད། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ནང་ཁུལ་ལ་ཡ་ད་ཁྱེད་རང་ཚོ་གིས་གསལ་བཤད་བྱས་ཡོང་གི་རེད་བ། ལན་འདེབས་བྱེད་ཀྱི་ཡོད་རེད་བ། འདི་ལ་ཕར་ལན་འདེབས་བྱེད་དགོས་གང་ཡང་ཡོད་མ་རེད། རེད་བ། འདི་གནས་སྟངས་འདི་ང་གཉིས་གཅིག་པ་ཆགས་སོང་ཨ། ཁྱོད་རང་གི་ཕྱོགས་གཏོགས་ད་བར་ལ་སྔ་ཕྱི་བར་ལ་རོ་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་ག་ཚོད་བྱུང་བ་རེད། ནན་སི་པེ་ལོ་སི་ཁ་བཏང་མཁན། རི་ཅར་གེར་ཁ་བཏང་ནས་རྒྱལ་བ་རིན་པོ་ཆེ་རྒྱུན་ཁ་བཏང་ནས་ཅིག་ག་ཚོད་བྱུང་ཡོད་རོ། ཁྱེད་རང་ཚོ་མི་ཡིན་པ། ཁྱེད་རང་གི་ཚིག་གཅིག་ལབ་ཡོད་ཨ། རྒྱལ་བ་རིན་པོ་ཆེ་གི་འོག་ལ་ཕྱག་ལས་གནང་ནས་རོ། ལྐོག་ཟ་རུལ་ཟ་བྱས་ནས་ཕུད་བཞག་རྒྱུ་འདི་འདྲའི་རྙོག་དྲ་ཆགས་བསྡད་རྒྱུ་འདི་འདྲ་ཡོད་ཀྱི་འདི་ཚོ་ཁྱེད་རང་ཚོ་གཅིག་པ་ཡིན་པ་ཁྱེད་རང་ག་རེ་ལབ་ཡོད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དུས། བཤད་མེད་བ། འོ་འདི་རེད་ཁྱེད་རང་། སོ་སོའི་སྐྱོན་དེ་མཐོང་གི་མི་འདུག་ཨ་རྒྱབ་ལོགས་ལ། འདི་གཅིག་བྱས། ད་ཁྱོད་རང་གི་བར་བྷ་རིག་རེད་ལབ་འདུག་བར་བྷ་རིག་ཁམས་པ་མང་ཆེ་བར་བྷ་རིག་རེད། ད་ཕྱོགས་གཅིག་ནས་ག་ལབ་དགོས་རེད། ཆོལ་ཁ་གསུམ་ཀ་ནང་ལ་ཡོད་རེད་སྡུག་ཅག་ཕྱོགས་གཅིག་འདི་ལབ་དགོས་རེད། ཕྱོགས་གཅིག་ཁམས་པ་མང་ཆེ་བར་བྷ་རིག་ཨ་ནི་འདིའི་ནང་ནས་ཚང་མ་གྲྭ་ལོག་རྐྱང་རྐྱང་རེད་ཤག་མིང་འབོད་དགོས་རེད་ད། ད་བསོད་ནམས་ཊོ་རོན་ཊོ་གིས་ལབ་ཀྱི་མི་འདུག་ལབ་ནས་ད་ངས་ཀྱིས་མ་ལབ་པས་དེ་ངས་ག་རེ་ལབ་ཡོད་མ་རེད་ད། ཁྱོད་རང་གི་ཝན་སའིཌ་ལབ་ཀྱི་འདུག་ཨ། སྲིད་ཟུར་བློ་བཟང་སེང་གེ་ལ་སྐབས་ལ། ཁྱེད་ཚོས་ཀྱི་ལས་ཀ་ཁོ་རང་བྱེད་བཅུག་མེད་པ། ག་པར་འགྲོ་ན་སྐད་འབོད་བྱེད། བད་ཁོ་རང་འདྲ་མི་འདྲ་བྱེད་རོགས། འཛམ་བུ་གླིང་ནང་ལ་ཞབས་འདྲེན་ཞུས་རོགས། ཕ་གིའི་དོན་གཅོད་ལས་ཁུངས་ཁོ་རང་ནང་ལོགས་ལ་ཡ་འཛུལ་རོགས་ད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་ལས་ཁུངས་ནང་སྲིད་ཟུར་ག་པར་འགྲོ་ན་ཀྱེ་ཁྱེད་རང་ཚོ་གི་བོད་གཞུང་བཀའ་ཤག་ཟེར་ཡ་འདི་ཁྱེད་ཚོ་གི་ག་རེ་བྱས་ཡིན། ང་འདི་དུས་ཐོན་སོང་བས། ཐོན་མ་སོང་བ། དངོས་གནས་བྱས་ན་ཐོན་གྱི་རེད་བ། ད་ཁྱེད་རང་གི་ལབ་ན་ཕྱོགས་གཏོགས་གཅིག་ཡིན་ན་ང་ཐོན་གྱི་རེད། ཐོན་མ་སོང་བ། གང་ཡིན་ཟེར་ན། ད་ལྟའི་གི་གནས་སྟངས་འདི་སྲིད་སྐྱོང་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡོད་བསྡད་པ་འདི་ཁ་བཏང་གི་ཡོད་རེད། ཁ་བཏང་ཡ་འདི་དམངས་གཙོའི་གི་རིང་ལུགས་ཀྱི་འགྲོ་སྟངས་རེད་དེ། འདི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་སྒེར་ལ་བྱེད་ཀྱི་ཡོད་མ་རེད་ད། ཁོ་རང་གི་རྐུབ་བཀྱག་དེ་གི་མིང་སྒང་ལ་མི་ལ་སོ་སོ་གི་ལས་འགན་བྱེད་ཀྱི་ཡོད་རེད་ད་དེ། རེད་བ། དེ་ལ་ཧ་ལས་ཡ་ཡོད་མ་རེད། ཁྱེད་རང་ཚོ་ང་ཚོའི་གི་འཛམ་བུ་གླིང་གི་ཁྱེད་རང་ད་སློབ་སྦྱོང་ཤེས་ཀྱི་ཡོད་ཟེར་མཁན་ཅིག་རེད་བ། ད་དེང་དུས་ཤེས་ཀྱི་ཡོད་ཟེར་མཁན་ཅིག་རེད་བ། དེང་དུས་ཤེས་ཀྱི་ཡོད་ན། འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཅིག་ཡིན་ན་དེ་ཚོའི་གི་སྲིད་བློན་དེ་ཚོ་རེ་རེ་འགྲོ་དུས་གདོང་ཁོ་རང་ལ་སྐད་ཆ་ག་འདྲ་སྡུག་ཅག་དེ་འདྲ་བཤད་ཀྱི་འདུག་གནས་མ་འཁྱོལ་བ་དེ་འདྲ་བཤད་ཀྱི་འདུག་ཨ། ད་འདི་ཁྱེད་རང་གིས་ཧ་གོ་གི་རེད་བ་དེ་ཚོ། བྱས་ཙང་ཁྱོད་ང་གཉིས་ཁྱད་པར་ག་རེ་འདུག་ད། སོ་སོའི་ཕྱོགས་གཏོགས་དེ་སྐབས། ཚུར་ཕྱོགས་ལ་ཡོད་དུས་ག་ལ་ང་ད་དཔེ་རྒྱལ་བ་རིན་པོ་ཆེ་ལབ་ན་ང་ཞེ་པོ་ཅིག་ཡིན་ད། ང་འདི་ཚོ་མཉམ་པོ་འབྲེལ་བ་བྱེད་ཀྱི་མེད། སྐད་ཆ་བཤད་ཀྱི་མེད་ཞུ་ལབ་ཡོད་དོ། ཁྱེད་རང་ཕར་ཕྱོགས་ཕྱོགས་གཏོགས་དེ་ལ་དཔེ་ལེ་དྲག་གི་འདུག་བ། དེ་ནི་ང་ཐུགས་རྗེ་ཆེ། ང་སྤྱི་འཐུས་ལངས་ཀྱི་མེད། ལངས་ཐུབ་ཀྱི་མ་རེད། བསོད་ནམས་རྡོ་རྗེ་སྐད་ཆ་མང་པོ་མ་བཤད་མ་བཅུག་ང་ལ་དངོས་གནས་ལ་ཡིན་ད། ཁྱོད་རང་མང་རུ་མང་རུ་མང་རུ་བྲུས་ན་སྡུག་རུ་མ་གཏོགས་འགྲོ་གི་མ་རེད་ཁྱོད་རང་རོ། ཁྱོད་རང་ངེད་ཀྱི་དང་པོ་ལན་རྒྱག་རྒྱུ་དེ་ལ་ངས་བཞག་བཞིན་སྐད་ཆ་ཆོ་མེད་རྒྱུ་རྐྱང་རྐྱང་རེད་བཤད། འདི་ནང་ལ་རོ་མགོ་སྐོར་བཏང་ཡས་སྐད་ཆ་རྐྱང་རྐྱང་སྟོན་བསྡད་འདུག་ཁྱོད་རང་གིས་རོ། འདི་སུ་ལ་མགོ་སྐོར་འགྲོ་ལ་མི་རྒན་པ། སྙིང་རྗེ་ཤེས་ཡོན་མེད་རྒྱུ་དེ་ཚོ་ཨ་དཔེ་བདེན་པ་ཤེས་སོང་བསམ་གོ་ར་ད་ཁྱོད་རང་གིས། ཁྱོད་རང་བདེན་པ་སྣ་གཅིག་གི་མི་འདུག་འདི་ནང་ལ། འདི་ ད་ངས་སྤྱི་ཚོགས་ནང་ལ་མི་འདི་ཚོ་ངས་ཐེར་འདོན་བྱེད་བྱེད་བྱེད་ཤེས་ཀྱི་ཡོད་རེད་བ། འདི་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མ་ཞུ་མཁན་ཅིག་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཟེར་ཅིག་ལབ་པ་ཡིན་ན་ད་ག་འགྲིག་གི་མ་རེད་བ། དེ་འདྲ་སོང་ཙང་ང་ལ་ང་རང་གི་རྩ་བའི་བླ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན། ཨ་ནི་ཁོང་ལ་མཚན་སྨད་ཞུ་མཁན་སུ་འདྲ་ཅིག་བྱུང་བ་ཡིན་ན། དམ་ཉམས་པ་སུ་འདྲ་ཅིག་བྱུང་བ་ཡིན་ན་འདི་ལ་ཕྱི་གསལ་ནང་གསལ་ཅིག་ཐེར་འདོན་བྱེད་ཀྱི་ཡིན། ད་འདོད་ཐེར་འདོན་བྱེད་དགོས་རེད། ཐེར་འདོན་བྱེད་ད་ད་ཁྱེད་རང་གི་ཕྱོགས་གཏོགས་ཚང་མ་གི་ཐེར་འདོན་བྱེད་ད། སྔོན་མ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་རྒྱུ་ག་ཚོད་ཡོད། སྤྱི་ཚོགས་ནང་དྲ་རྒྱ་རྒྱ་གྲགས་འབོད་གྲགས་བྱེད་དེ་ཡོད་རེད་བ། ད་ད་ལྟའི་འགྲོ་བསྡད་འདུག་བ། མི་ལ་རང་བཙན་ཁ་ཅིག་རྒྱལ་བ་རིན་པོ་ཆེ་ཁ་བཏང་རྒྱུ་ད་ལྟའི་འགྲོ་བསྡད་འདུག་བ། ད་ཁྱོད་འདི་མཐོང་གི་མི་འདུག་ད་འདོད་མདུན་ལ། དེ་འདྲས་མ་རེད། སོ་སོའི་སྐྱོན་དེ་སོ་སོ་རང་གིས་མཐོང་གི་མ་རེད་ཡག་པོ། རོ། བྱས་ཙང་ངེད་ཀྱིས་སྐྱོན་སྟོན་གི་ཡོད་ཁྱེད་རང་། འདི་ཧ་གོ་བ་བྱེད་ཨ། རོ། ཁྱེད་རང་དྲང་པོ་བྱས། ང་དྲང་པོ་མེད་པ་ཡིན་ན། ཁྱེད་རང་གི་དྲང་པོ་མེད་པ་དེ་ངས་སྟོན་སོང་ཨ། འོ་འདི་ལ་འབད་བརྩོན་བྱེད། ཉི་མ་རྟག་པར་ཡུ་ཊུབ་ནང་འཛུལ་བསྡད་མཁན་ཅིག་རེད། ཡུ་ཊུབ་སུ་ག་བ་ལ་ཡག་ག་འགྲོ་གི་རེད། དེ་ལ་སོ་རྒྱག་ག་འགྲོ་གི་རེད། འདི་ཁྱོད་རང་གི་ལུགས་སྲོལ་རེད། ལགས་སོ། ད་དེ་འདྲའི་རིང་པོ་མ་གོ་བ་ཐོན། ཚང་མ་ལ་ཚེ་རིང་ལོ་བརྒྱ།